རྒྱ་ནག་གི་བོད་ཀྱི་ནང་ལོགས་ལ་ཤེས་ཡོན་གྱི་སྲིད་ཇུས་གསར་བ་ཅིག་ལག་བསྟར་བྱས་ནས་རྒྱ་ནག་གི་སྐད་ཡིག་དེ་ཨང་དང་པོ་དང་བོད་པ་གི་སྐད་ཡིག་དེ་ཨང་གཉིས་པ། གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་ཨང་གཉིས་པ་བྱས་ཡག་གི་དེ་འདྲ་གི་སྲིད་ཇུས་ལག་ལེན་བསྟར་ནས་འགྲོ་གི་ཡོད་པ་དེ་རེད། ད་ལྟ་འགྲོ་ལས་གཞུག་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ནས་གི་བསྡད་ཀྱི་ཡིན་ཟེར་ནས་གི་2008་ཀྱི་ལོ་རྒྱ་ནག་ལ་མར་ཡིག་ཆ་ཅིག་སྤྲད་བྱས་པ་དེ། ད་ཕྱིར་འཐེན་བྱེད་དགོས་ཀྱི་འདུག་དེ་ཕྱིར་འཐེན་བྱེད་ཡག་གི་དེ་ལ་སྤྱི་ཡོངས་ཐད་ནས་གི་སྐད་ཆ་བཤད་པ་ཡིན་ན་དེ་ལ་བབ་བསྡད་ཡོད་རེད། ཡིན་པ་ཡིན་ནའང་ཁ་འདྲ་མི་འདྲ་ལ་ཡར་ནས་གི་སྤེན་པ་ཚེ་རིང་གི་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ནས་གི་བསྡད་ཀྱི་ཡིན་ཟེར་གི་ཡིག་ཆ་དེ་ཕྱིར་འཐེན་བྱེད་ཡག་གི་འདོད་པ་རྩ་བ་ཉིད་ནས་མི་འདུག་མེད་པ་གི་དཔང་རྟགས་འདི་རེད། ང་ཚོས་ལྟ་དགོས་ཀྱི་རེད། ད་རྩ་ཁྲིམས་གཅིག་འོག་ལ་ཁྲིམས་མི་འདྲ་གཉིས། ཁྲིམས་གཉིས་དེ་འགལ་ཟླ་ཡོད་བསྡད་པ། དེ་ཚོ་ཚང་མ་འཛམ་བུ་གླིང་ལ་ངོ་སྤྲོད་བྱེད་དགོས་ཀྱི་རེད། ང་རང་ཚོས་སློབ་སྦྱོང་བྱེད་དགོས་ཀྱི་རེད། བྱས་ཙང་2008་ལ་ང་ཚོས་ཡིག་ཆ་སྤྲད་བཞག་ཡོད་དེ། རྒྱ་ནག་གི་ཁྲིམས་ལུང་འདྲེན་བྱས་བྱས་ང་ཚོས་ཡིག་ཆ་སྤྲད་བཞག་ཡོད། ད་འདི་ལ་འབྲེལ་བ་ཆགས་ཀྱི་འདུག་མི་འདུག་ཟེར་སྐད་ཆ་དེ་ཡོང་གི་ཡོད་རེད་པ། རྒྱ་ནག་ལ་ཁྲིམས་གཉིས་ཡོད་རེད། ད་གཉིས་ཆ་ནང་ནས་གི་ག་རེ་ངོས་ལེན་བྱེད་དགོས་རེད་ཟེར་གི་ཁོ་རང་གི་དེ་འདྲ་སྐད་ཆ་རྫུན་མ་བཤད་གི་འདུག་ད་དངོས་ཡོད་ཆ་ནས་གི་རྒྱ་ནག་ལ་ཁྲིམས་གཉིས་ཡོད་ཀྱི་ཡོད་མ་རེད། ཁྲིམས་ལུགས་ལ་འགྱུར་བ་བཏང་ནས་གི་ཡང་བསྐྱར་ཁྲིམས་ལུགས་གསར་བ་ཅིག་བཟོས་ཚར་རེད། དེ་འདྲ་ཡིན་པ་སོང་ཙང་། རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ནས་གི་བསྡད་ཀྱི་ཡིན་ཟེར་ནས་གི་ཡིག་ཆ་སྤྲད་ཡོད་པ་དེ། སྤྱི་ཡོངས་ཀྱི་རྩ་བ་ནས་གི་གཞི་འཛིན་ས་ཅིག་ཡོད་ཀྱི་ཡོད་མ་རེད། རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ནས་གི་བསྡད་ཀྱི་ཡིན་ཟེར་ནས་གི་དངོས་གནས་དྲང་གནས་གི་དེ་འདྲ་ཅིག་ཁས་ལེན་བྱས་ཡོད་པ་ཡིན་ན། མུ་མཐུད་དུ་བྱེད་ཀྱི་ཡིན་པ་ཡིན་ན་ད་ལྟ་རྒྱ་ནག་གི་ཁྲིམས་ལུགས་འོག་ནས་གི་བཟོས་བཞག་པ་གི་རྒྱ་ནག་གི་ཤེས་ཡོན་སྲིད་ཇུས་གསར་བ་དེ་ངོས་ལེན་བྱེད་དགོས་རེད། མི་ཤེས་ནི་གི་རྩ་བ་ནས་གི་འགྲོ་ས་ཅིག་ཡོད་ཀྱི་ཡོད་མ་རེད། ཁ་འདྲ་མི་འདྲ་ཡར་ས་རྩ་བ་ནས་གི་ཡོད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་རྫུན་མ་བཤད་ནས་གི་རྒྱ་ནག་གི་རྩ་ཁྲིམས་འོག་ནས་གི་ད་ལྟ་ཁྲིམས་ལུགས་མི་འདྲ་བ་གཉིས་བཟོས་བཞག་པ་རེད་ཟེར་གི་འདུག་དེ་འདྲ་བཟོས་ཡོད་མ་རེད། དེའི་ནང་ལོགས་ནས་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་ཚོ་ཨང་གཉིས་པ་དང་རྒྱ་ནག་གི་སྐད་ཡིག་དེ་ཚོ་ཨང་དང་པོ་བཟོས་བཞག་པ་རེད་མ་གཞི། ཨང་གཉིས་བཟོས་བཞག་པ་རྩ་བ་ཡིན་མ་རེད། རྒྱུ་མཚན་དེ་འདྲ་ཡིན་པ་སོང་ཙང་ཡིན་གཅིག་མིན་གཉིས་གི་ད་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཡང་མིན་ན་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ནས་གི་བསྡད་ཀྱི་ཡིན་ཟེར་གི་ཡིག་ཆ་དེ། ད་རྒྱ་ནག་གི་རྩ་ཁྲིམས་འོག་ནས་གི་བསྡད་ཡག་གི་བྱེད་སྟངས་འཆར་གཞི་དང་བསམ་བློ་དེ་གཏོང་ཐུབ་ཀྱི་མི་འདུག་ག་རེ་ཟེར་བ་ཡིན་ན་རྒྱ་ནག་གི་རྩ་ཁྲིམས་དེ་འགྱུར་བ་འགྲོ་ནས་གི་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ལ་གཞི་བཅོལ་ས་ཅིག་མི་འདུག་ནས་གི་2008་ཀྱི་ལོ་སྤྲད་བཞག་པ་ཡིག་ཆ་དེ་ཕྱིར་འཐེན་བྱེད་དགོས་རེད་བ། ཡང་མིན་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ད་རྒྱ་ནག་གི་རྩ་ཁྲིམས་འོག་ནས་གི་ག་རེ་བཟོས་པ་ཡིན་ནའང་དེ་ངོས་ལེན་བྱེད་ཀྱི་ཡིན་ཟེར་ནས་གི་འགྲོ་དགོས་རེད་ད། དེའི་ལམ་ཁ་གཉིས་ཡོད་རེད་མ་གཞི། ལམ་ཁ་གསུམ་པ་ཅིག་རྩ་བ་ནས་གི་ཡོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་2008་ཀྱི་ལོ་ཡིག་ཆ་མར་སྤྲད་བཞག་པ་དེ་ཡིན་གཅིག་མིན་གཉིས་ཕྱིར་འཐེན་བྱེད་དགོས་རེད། དེ་མ་བྱས་པ་ཡིན་ན་དེ་ནས་བཙན་བྱོལ་བོད་མིའི་སྤེན་པ་ཚེ་རིང་བཀའ་ཤག་གཞུང་དེ་གི་རྒྱ་ནག་གི་རྩ་ཁྲིམས་འོག་ནས་གི་བསྡད་ཀྱི་ཡིན། རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ནས་གི་བསྡད་ཀྱི་ཡིན་ཟེར་གི་དེ་ཁས་ལེན་བྱས་ཚར་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ནས་གི་བཟོས་བཞག་པ་གི་ཤེས་ཡོན་སྲིད་ཇུས་གསར་བ་དེ་ཡིན་གཅིག་མིན་གཉིས་གི་ངོས་ལེན་བྱེད་དགོས་རེད། ངོས་ལེན་མ་བྱས་ནས་གི་ལམ་ཁ་གསུམ་པ་ཅིག་རྩ་བ་ཉིད་ནས་གི་ཡོད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་ཁོ་རང་གི་བོད་པ་དེ་ཚོ་མགོ་སྐོར་བཏང་ནས་གི་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན་ཁོ་རང་གིས་རྒྱ་ནག་གི་རྩ་ཁྲིམས་འོག་ནས་གི་ཁྲིམས་ལུགས་མི་འདྲ་བ་གཉིས་བཟོས་ཚར་རེད། ད་ག་རེ་ངོས་ལེན་བྱེད་དགོས་རེད་ཟེར་ནས་གི་རྫུན་མ་བཤད་ཀྱི་འདུག་ག་འདྲ་ཟེར་གི་རེད་ཟེར་སྐད་བཤད་རེད་མ་གཏོགས། ད་ལྟ་ནས་ཁོ་ཚོས་འགྱུར་བ་འདི་བཏང་ཤག་ད་རིང་ལངས་ནས་བོད་མིའི་སྒྲིག་འཛུགས་ང་ཚོ་སྲིད་བྱུས་འདི་འགྱུར་བ་བཏང་ཡིན། ལངས་ཕྱོགས་འདི་འགྱུར་བ་བཏང་ཡིན། འདི་བཤད་དགོས་ཡ་ཁོ་རང་ཡོད་མ་རེད་ལ། ང་ཚོ་བཤད་མཁན་མ་རེད་ལ། གྲ་སྒྲིག་གིས་ད་ལྟ་ལམ་སང་ཡོང་ཡ་ཞིག་མ་རེད། ཁོ་རིམ་པས་རིམ་པས་བྱེད་དགོས་ཡ་ཞིག་རེད། ད་ད་རིང་འདི་བོད་མིའི་སྒྲིག་འཛུགས་ཀྱིས་འདི་ནི་གནད་འགག་ཆེན་པོ་ཞིག་བརྩི་གི་ཡོད། དེ་མི་ཡོང་བ་བཀག་འགོག་ཅིག་ཡོད་མ་རེད། རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་ལ་འགྱུར་བ་བཏང་ཚར་བ། དེ་འདྲ་ཡིན་པ་སོང་ཙང་གཞི་བཅོལ་ས་ཁོ་རང་མེད་པ་ཆགས་ཚར་རེད། རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ནས་གི་བསྡད་ཀྱི་ཡིན་ཟེར་གི་དེ་ཡང་གཞི་བཅོལ་ས་མེད་པ་ཆགས་ཚར་རེད། སྤྱིར་བཏང་གི་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ནས་གི་བསྡད་ཀྱི་ཡིན་ཟེར་འདི་ཚོ་དངོས་གནས་དྲང་གནས་གི་ཆབ་སྲིད་ཀྱི་འགྲོ་སྟངས་མི་ཤེས་མཁན་གི་སྐད་ཆ་བཤད་སྟངས་དེ་འདྲ་ཆགས་བསྡད་ཡོད་རེད་པ། གཞན་པ་དགོས་མི་འདུག་རྒྱ་ནག་གི་སྤྱིར་བཏང་གི་ད་དམངས་གཙོ་དོན་གཉེར་བ་འདི་ཚོ་ཡིན་པ་ཡིན་ན་ཧ་ལས་ཀྱི་འདུག་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ནས་གི་བསྡད་ཀྱི་ཡིན་ཟེར་བ་ཡིན་ན། རྒྱ་ནག་གི་རྩ་ཁྲིམས་ཁོ་རང་ཡིད་ཆེས་ཡ་ཡོད་མ་རེད། ག་འདྲ་བྱས་ནས་གི་བསྡད་ཀྱི་ཡིན་ཟེར་གི་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད་པ། རྒྱ་ནག་གཅིག་པུ་མ་རེད། སྟོབས་ཆེན་རྒྱལ་ཁབ་སུ་དང་སུ་ཡིན་ན་ད་ག་ནང་བཞིན་དེ་རེད། ཨ་རི་ཡིན་པ་ཡིན་ད་ག་ནང་བཞིན་དེ་རེད། ཨ་རིའི་གདོད་མའི་མི་རིགས་ཆེ་རི་ཁི་གི་རྒྱལ་ཁབ་དེ་ཚོ་ལ་ཁོ་རང་ཚོའི་རྒྱལ་ཁབ་ཀྱི་ད་བདེ་འཇགས་དང་བདག་དབང་ལ་ངོས་ལེན་བྱེད་མཁན། ཁོ་རང་ཚོའི་ས་ཁོངས་ལ་ཨ་རིའི་རྩ་བ་ནས་གི་བཙན་འཛུལ་བྱེད་ཀྱི་མེད་ནས་གི་ཁོ་རང་ཚོའི་གན་རྒྱ་ཁོ་རང་བཞག་ཚར་བ་ཡིན་པ་ཡིན་ནའང་གཞུག་ལ་ཁོ་རང་ཚོའི་གན་རྒྱ་ལ་མ་གནས་པ་ནས་གི་ཁོ་རང་ཚོས་ཡང་བསྐྱར་ཨ་རིའི་སྲིད་འཛིན་གྱི་ཁྲིམས་ལུགས་གསར་བ་ཅིག་བཟོས་ནས་གི་དེ་ནས་ཨ་རིའི་གདོད་མའི་མི་རིགས་ཆེ་རི་ཁི་གནས་སྤོ་བྱེད་གི་ཁྲིམས་དེ་ལག་ལེན་བསྟར་ནས་གི་ཁོ་རང་ཚོས་སོ་སོ་བསྡད་ས་ས་ཆ་དུ་བ་ལ་བསྡད་མ་བཅུག་པ་ཡིན་གི་ཆེ་རི་ཁི་གི་མི་དེ་ཚོ་ཡིན་གཅིག་མིན་གཉིས་གི་གནས་སྤོ་བྱེད་དགོས་ཀྱི་འདུག་ནས་གི་བཙན་དབང་གི་གནས་སྤོ་བྱེད་ཡོད་རེད་པ། ག་རེ་ཟེར་བ་ཡིན་ན་ཨ་རིའི་རྩ་ཁྲིམས་ཁོ་རང་ལ་འགྱུར་བ་བཏང་ཚར་རེད། ཨ་རིའི་གྲོས་ཚོགས་ནང་ལོགས་གི་སྲིད་འཛིན་གི་རྦད་དེ་རྒྱབ་སྐྱོར་བྱས་ནས་གི་སྐུལ་མ་བཏང་ནས་གི་ཡང་བསྐྱར་ཁྲིམས་ལུགས་གསར་བ་ཅིག་བཟོས་ནས་གི་ཆེ་རི་ཁི་གི་བདག་དབང་ལ་གུས་བཀུར་བྱེད་ཀྱི་ཡིན། སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་གི་ དེའི་ཁྲིམས་ལུགས་དེ་རྩིས་མེད་བཏང་ནས་གི་ཡང་བསྐྱར་ཁྲིམས་ལུགས་གསར་པ་ཅིག་བཟོས་ནས་གི་ཡོང་ནས་གི་དེ་ནས་ཁོ་རང་ཚོས་ནན་པོ་བྱེད་ཀྱི་ཡོད་རེད་པ། གཅིག་པ་གཅིག་རྐྱང་རྒྱ་ནག་གི་ད་ལྟ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་ཚོ་ཡིན་པ་ཡིན་ན། ཨང་གཉིས་པ་དང་ཁོ་རང་ཚོས་རྒྱ་མིའི་སྐད་ཡིག་དང་ཨང་དང་པོ་བྱེད་ཡག་གི་དེ་འདྲ་གི་ཁྲིམས་ལུགས་གསར་པ་ཅིག་བཟོས་ནས་གི་ཡོང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་གི་བསྡད་མཁན་ཟེར་ཡ་དེ་ཚོ་དངོས་གནས་དྲང་གནས་གི་ད་གད་མོ་ཤོར་ཞིག་གི་སྐད་ཆ་ཅིག་རེད་མ་གཞི། དེ་ལ་གཞི་འཛིན་ས་ཅིག་ཡོད་མ་རེད། གལ་སྲིད་དངོས་གནས་དྲང་གནས་གི་གཞི་འཛིན་དགོས་པ་ཡིན་ན། དེ་ནས་ད་ལྟ་རྒྱ་ནག་གི་རྩ་ཁྲིམས་གི་འོག་ནས་བཟོས་བཞག་པ་དེ་ལ་ཡིན་གཅིག་མིན་གཉིས་གི་སྤེན་པ་ཚེ་རིང་བཀའ་ཤག་གཞུང་གིས་ངོས་ལེན་བྱེད་དགོས་པ་ཆགས་བསྡད་ཡོད་རེད་མ་གཞི། དེ་ལ་སྐྱོན་བརྗོད་བྱེད་ས་ཡོད་གི་ཡོད་མ་རེད། རག་གི་ཡོད་མ་རེད། ག་རེ་ཟེར་བ་ན་རྩ་ཁྲིམས་ཁོ་རང་བཟོས་ཚར་བ།